འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོའི་ཉིན་19པ་དང་། ཨ་ནི་རྒྱལ་བའི་གསུང་འཕྲིན་ཉིན་རེའི་བསླབ་བྱའི་ཚན་པ་19ལ་ཡ་འདུག་སེ་ཕེབས་བཞུགས་ཡོད་རེད། ད་དེ་རིང་དེའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་ཕེབས་འདུག་ཞུས་པ་ཡིན་ན། If young people do not put all their effort into study, it will be difficult for them to fill this gap later on. I have discovered this myself. Sometimes I would lose interest in what I was studying and not put so much effort into it. I have regretting that even since. I always tell myself that I miss out on something at that time. On the basis of this experience, I always advise young people to consider their school years as one of the most important time of their life. ཨོ། ༸གོང་ས་མཆོག་གིས་བཀའ་སློབ་འདི་འདྲ་ཞིག་ཕེབས་འདུག་ད་འདི་བོད་སྒྱུར་ཞུས་པ་ཡིན་ན། If young people do not put all their effort into study. ད་ང་རང་ཚོ་གལ་ཏེ་གཞོན་ནུ་ཚོ་གིས་ཟེར་བ། ཨ་ནི་སོ་སོ་གི་ནུས་པ་གང་ཡོད་པ་དེ་ཨ་ནི་ཤེས་ཡོན་སྒང་ལ་མ་བཏང་པ་ཡིན་པ་ཡིན་ན་ཟེར་བ། གལ་སྲིད་ཤེས་ཡོན་སློབ་སྦྱོང་བྱེད་ཡ་ལ་ཡ་འབད་བརྩོན་མ་བྱས་པ་ཡིན་ན། It will be difficult for them to fill this gap later on. བྱས་ཙང་ད་ང་ཚོ་སོ་སོ་གི་གཞོན་ནུའི་གི་དུས་ཚོད་དེ་སློབ་སྦྱོང་སྒང་ལ་མ་བཏང་པའི་གི་ད་མ་བཏང་ནས་འདུག་བྱས་ནས་ད་དུས་ཚོད་བསྐྱལ་བ་ཡིན་ན། དེ་འདྲའི་གི་བར་སྟོང་དེ་ཨ་ནི་ཁ་སྐོང་ཡ་ལ་ཡ་ཨ་ནི་དཀའ་ངལ་ག་ལ་བར་ད། འདི་དཀའ་ངལ་ཞིག་འཕྲད་ཀྱི་རེད། Difficult རེད་བ། དཀའ་ངལ་ཞིག་འཕྲད་ཀྱི་རེད། I have discovered this myself. འདི་ཨ་ནི་གང་ཟག་ང་རང་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་ངས་ཀྱི་འདི་ཧ་གོ་གི་ཡོད་ཟེར་བ། Sometimes I would lose interest into what I was studying and not put so much effort into it. བྱས་ཙང་མཚམས་མཚམས་ང་རང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སློབ་སྦྱོང་ལ་ཡ་དོ་སྣང་བརླག་ཡ་དང་སྤྲོ་སྣང་བརླག་ཡ་ལ་སོགས་པ་དང་། ཡང་མིན་ན་སོ་སོ་གི་ད་ནུས་པ་གང་ཡོད་པ་དེ་ཤེས་ཡོན་སྒང་ལ་ཡ་བཏང་མ་ཐུབ། སློབ་སྦྱོང་བྱེད་ཡ་སྒང་ལ་བཏང་མ་ཐུབ་པའི་ཨ་ནི་དེ་འདྲའི་གནས་ཚུལ་དེ་འདྲ་བྱུང་མྱོང་བྱུང་ཡོད་ཟེར་བ། I have regret that ever since. བྱས་ཙང་ད་དེ་འདྲས་ཀྱི་དུས་ཚོད་སྐབས་ནས་བཟུང་བྱས་ན་ང་རང་ཡ་ལ་ཡ་ཨ་ནི་འགྱོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ང་རང་ལ་ཡོང་གི་འདུག I always tell myself that I miss out on something at that time. བྱས་ཙང་ད་ང་རང་ག་དུས་ཡིན་པ་ཡིན་ན་ཡང་ད་དེ་འདྲས་ཅིག་དུས་ཚོད་དེ་ངེད་ཀྱིས་འཕྲོ་བརླག་བཏང་བཞག་པའམ་ཡང་མིན་ན་འཐུས་ཤོར་ཤོར་བ་དེ་ཨ་ནི་ང་ག་དུས་ཡིན་ན་ཡང་དེ་ལ་ཡ་ཅིག་ག་ལ་བ་ད་དྲན་གསོ་ཡོང་ཡ་དང་དེ་འདྲ་ཡོང་གི་འདུག་དེ་འདྲའི་སྐབས་ལ་ཡ། On the basis of this experience. བྱས་ཙང་འདི་ཨ་ནི་ག་ལ་བར་ད་ཉམས་མྱོང་འདི་གཞི་ལ་བཞག་པའི་ཐོག་ནས། I always advise young people to consider their school year as one of the most important times of their life. བྱས་ཙང་ད་ང་རང་གི་ཉམས་མྱོང་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངེད་ཀྱི་གཞོན་སྐྱེས་ཚོ་ལ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ད་ལྟ་ཤེས་ཡོན་སློབ་སྦྱོང་བྱེད་པའི་གི་དུས་སྐབས་འདི་ད་ཁྱེད་རང་ད་ག་ལ་བ་ད་མི་ཚེ་གི་ནང་ལོགས་ནས་ད་ཨ་ནི་དུས་ཚོད་གལ་ཆེ་ཤོས་ཤིག་རེད་ཟེར་ནས་ད་ངས་ག་དུས་ཡིན་ན་གཞོན་སྐྱེས་ཚོ་ལ་ཡ་རེ་སྐུལ་ཞུ་གི་ཡོད་ཟེར་བ། ད་བསླབ་བྱ་ལམ་ཡང་མིན་ན་ད་ཅིག་ག་ལ་བ་ད་ཁ་ཏ་བསླབ་བྱ་འདྲ་བོ་འདུག་སྐྱོན་གྱི་ཡོད་ཟེར་ནས་བཀའ་སློབ་འདི་འདྲ་ཞིག་ཕེབས་འདུག་ད་འདིའི་བཀའ་སློབ་འདིའི་ཐོག་ལ་ཡ་ད་ང་རང་གི་གོ་བ་ལེན་ཚུལ་དང་ད་ང་རང་གི་ག་ཚོད་ཤེས་པ་དེ་ཞུས་པ་ཡིན་ན། ད་འདི་གཙོ་བོ་འདི་ཨ་ནི་གཞོན་སྐྱེས་ཚོ་ལ་ཡ་དམིགས་ནས་གསུང་གི་ཡོད་པ་དང་། ད་དེ་ཡང་ཨ་ནི་གཞོན་སྐྱེས་སློབ་གཉེར་བྱེད་བཞིན་པ་ད་ཅིག་མཐོ་སློབ་ཁག་ལ་འགྲིམ་མཁན་ཡིན་ན་རེད། སློབ་སྦྱོང་ད་ཅིག་རྨང་རིམ་ནས་བྱས་ནས་ད་སློབ་སྦྱོང་བྱེད་བཞིན་པའི་གི་ད་གཞོན་སྐྱེས་དེ་ཚོ་ལ་ཡ་བཀའ་སློབ་དེ་ཕེབས་ཀྱི་འདུག་ད་དེ་གཙོ་བོ་ག་རེ་ཞུས་པ་ཡིན་ན། ད་ཁྱེད་རང་གཞོན་སྐྱེས་ཚོ་ད་ཅིག་སློབ་སྦྱོང་བྱེད་པའི་གི་དུས་སྐབས་དེ་ལ་ཡ་ད་ཅིག་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་སོ་སོ་གི་ནུས་པ་གང་ཡོད་པ་དེ་ད་ང་ཚོ་རེད་བ། ད་གཞོན་སྐྱེས་ལབ་དུས་ཙམ་པ་ལ་རིག་པ་གསལ་བ། ཨ་ནི་ལུས་དར་བ། དབང་པོ་ད་དཔེ་དང་པོ་ཡིན་དུས་ཙམ་པ་ལ་དེའི་གི་དུས་ཚོད་དེ་ལ་ཡ་སོ་སོ་གི་ནུས་པ་གང་ཡོད་པ་དེ་ཤེས་ཡོན་སྒང་ལ་བཏང་ཡ་མ་གཏོགས། ཨ་ནི་ཅིག་གལ་སྲིད་དུས་ཚོད་དེ་ང་ཚོ་གི་ད་འཐུས་ཤོར་ཕྱིན་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། ད་དེ་འདྲའི་གི་དུས་ཚོད་དེ་ཨ་ནི་ང་ཚོ་ཁ་གསབ་བྱེད་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། བྱས་ཙང་འདི་ད་ང་ཚོ་ཤེས་ཡོན་ལབ་ཡ་དེ་ད་ང་ཚོ་མ་འོངས་པའི་གི་ད་སོ་སོ་གི་མི་ཚེ་ལ་ཡ་ད་ཅིག་བཟོ་ལྟ་ག་འདྲ་འགྲོ་དང་མ་འགྲོ་དེ་ཨ་ནི་ད་ལྟ་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཤེས་ཡོན་སྦྱངས་པའི་གི་དུས་ཚོད་དེ་ལ་ཡ་ད་ཁྱོན་ནས་ཅིག་ང་ཚོ་གི་ཨ་ནི་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད་ཟེར་ནས་བཀའ་སློབ་དེ་འདྲ་ཅིག་ཕེབས་འདུག་ད་འདི་ང་རང་གི་མྱོང་ཚོར་ཐོག་ནས་ཞུས་པ་ཡིན་ན། ད་དཔེར་ན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་ཅིག་སློབ་སྦྱོང་གི་བརྒྱུད་རིམ་ནས་ཡ་ད་ཅིག་སློབ་སྦྱོང་ཤེས་ཀྱང་རུང་མ་ཤེས་ཀྱང་རུང་སློབ་སྦྱོང་བརྒྱུད་རིམ་འདི་ནས་ཡ་སླེབས་རེད། དེ་སླེབས་དུས་སྐབས་ལ་ཡ་ད་ང་རང་ཉིད་ཀྱི་ མྱོང་བའི་ཡང་ཅིག་མང་པོ་ཅིག་བྱུང་ཡོད་རེད་ལ། དེ་མ་ཟད་ཨ་ནི་སོ་སོ་དང་སློབ་སྦྱོང་མཉམ་དུ་བྱེད་མཁན་གྱི་ད་ཅིག་ཁོར་ཡུག་འདྲ་མ་འདྲ་ནང་ལོགས་ལ་ཡ་སློབ་སྦྱོང་བྱས་ཡོད་དུས་ཙམ་པ་ལ་དེའི་ནང་ལོགས་ལ་ཡ་ད་དེ་འདྲ་མང་པོ་ཅིག་ང་ཚོ་གི་ད་འཕྲད་མྱོང་ཡོད་རེད་བ། ད་དེ་འདྲས་ཀྱི་ནང་ལོགས་ལ་ད་ང་ཚོ་རིགས་གཅིག་གི་ག་རེ་ཡོད་རེད་ཞུ་དུས་ཙམ་པ་ལ། ད་དཔེར་ན་ང་རང་ཚོ་བོད་པའི་གི་སློབ་ཕྲུག་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ད་ཅིག་མང་ཆེ་བ་འདྲ་བོ་ཅིག་རེད་བ། ད་ཅིག་སོ་སོ་གི་ངོས་ནས་སློབ་ཡོན་སྤྲད་མ་དགོས་པ་བྱས། ད་ཤེས་ཡོན་དང་ཟ་ཡ་དང་བསྡད་ཡ་དང་ཆ་ཚང་བ་ཅིག་ད་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་བོད་གཞུང་ནས་མ་བཙན་བྱོལ་གཞུང་ནས་འདུག་བྱས་ནས་ད་སློབ་ཡོན་འདྲ་བོ་ཞིག་གནང་གི་ཡོད་པ་སོང་ཙང་། ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ད་ཅིག་མི་མང་པོ་ཅིག་ཤེས་ཡོན་ལ་ཡ་དོ་སྣང་ཅིག་སྤྲད་མ་ཐུབ་ཡ་དང་། ཤེས་ཡོན་ལ་ཡང་སྤྲོ་བ་སླེབས་མ་ཐུབ་ཡ་དང་། ཡང་ན་ཅིག་ཡང་ཅིག་ཤེས་ཡོན་འདི་གི་མ་འོངས་པའི་མདུན་ལམ་མཐོང་མ་ཐུབ་པའི་ཐོག་ནས་ཡང་ཤེས་ཡོན་ལ་སྤྲོ་སྣང་སྤྲད་མ་ཐུབ་པ། དོ་སྣང་སྤྲད་མ་ཐུབ་པ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ཚོ་ད་དེ་རིང་གི་ང་ཚོ་གོང་ས་མཆོག་གི་བསླབ་བྱ་འདི་ད་ཨ་ནི་སེམས་ལ་བཅངས་པའི་ཐོག་ནས་ད་ཨ་ནི་ཅིག་སོ་སོ་གི་ནུས་པ་དང་རིག་པ་དང་ཨ་ནི་དེ་འདྲ་གི་ད་མ་ལྕོགས་ན་མ་གཏོགས་ད་སོ་སོ་གི་ནུས་པ་ག་ཚོད་ཡོད་པ་དེ་ད་ཤེས་ཡོན་རང་སྒང་ལ་ཡ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན་པའི་སྐབས་ལ་ཡ་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ད་ཉི་མ་རྟག་པར་རེ་ཞིག་ད་ང་ཚོ་པར་རྒྱག་པ་ནང་བཞིན་ད་ཡོང་གི་མ་རེད་དེ། ཡིན་ན་ཡང་ད་ཅིག་ཉི་མ་གཅིག་གི་ནང་ལོགས་ལ་སོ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 ་རང་ཉིད་ཀྱི་དུས་ཚོད་དེ་བགོ་བཤའ་བརྒྱབ་ནས་ད་ཤེས་ཡོན་རང་གི་སྒང་ལ་ཡ་ད་སོ་སོ་གི་ཕ་མ་དང་ད་ཅིག་ག་ལབ་པ་ད་ལས་བྱེད་དང་ད་གོང་ས་མཆོག་ནས་མ་བྱས་ཅིག་ད་ཨ་ནི་ཆ་ཚང་གི་རེ་བ་ཞུ་ཅིག་བསྐྱོན་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཤེས་ཡོན་འདི་སྒང་ལ་ཡ་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ། དེ་འདྲ་ཞིག་དྲན་གྱི་འདུག་མ་གཏོགས་ཨ་ནི་ང་རང་ཚོ་དེང་སང་གི་ད་གཞོན་སྐྱེས་ད་སློབ་ཕྲུག་མང་ཆེ་ག་རེ་ལབ་དུས་ཙམ་པ་ཡིག་ཚད་སླེབས་རོགས་བྱེད་དུས་ཙམ་པ་ལ་ཨ་ནི་ཏོག་ཙམ་ཅིག་ད་ཡང་ན་ཟླ་བ་ཡང་ན་བདུན་ཕྲག་ཡང་ན་ཉི་མ་ཁ་ཤས་ཤིག་སྔོན་ལ་ཤུགས་བརྒྱབ་པས་མ་གཏོགས། ཨ་ནི་ཡིག་ཚད་ཚར་བ་དང་ཡིག་ཚད་མ་སླེབས་ཀྱི་སྔོན་ལ་ཡང་ཨ་ནི་སློབ་སྦྱོང་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་ཀྱི་མེད་པའི་བཟོ་འདྲ་ཅིག་ཨ་ནི་ང་རང་གིས་ད་ཉམས་མྱོང་མང་པོ་ཅིག་དང་མཐོང་རྒྱུ་མང་པོ་ཅིག་དེ་འདྲ་མཐོང་སོང་རེད་བ། འདི་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་རང་ཉིད་ཀྱིས་བསམ་བློ་བཏང་ནས་ད་དེ་རིང་གོང་ས་མཆོག་གི་བཀའ་སློབ་འདི་ཨ་ནི་ཡིད་ལ་བཅངས་པའི་ཐོག་ནས་ད་ཅིག་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཤེས་ཡོན་སྒང་ལ་ཡ་ཨ་ནི་འདི་གནང་རོགས་གནང་ཟེར་ལ། ཨ་ནི་དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་འདི་ཨ་ནི་འདིའི་སྒང་ལ་སློབ་སྦྱོང་བྱས་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་མ་སླར་ཡང་བརྙན་ཐུང་རྗེས་མ་ལ་མཇལ་བའི་སྨོན་ལམ་དང་རེ་བ་ཡོད། ཐུགས་རྗེ་ཆེ།